ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་རིག་འཛིན་ཡིན། ང་བསོད་ནམས་ལྷ་མོ་ཡིན། ད་རིང་གི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་མཆོག་ནས་ད་བར་བྱམས་བརྩེ་དང་བཟོད་བསྲན་བཅས་སྤྱོད་ཚུལ་བཟང་པོ་དེ་རིགས་གོང་འཕེལ་གཏོང་གནང་མཛད་པའི་མཛད་རྗེས་ལ་ངོས་ལེན་དང་རྒྱབ་སྐྱོར་མཚོན་ཆེད་དུ། ཉེ་ཆར་སྤྱི་ཟླ་7པའི་ཚེས་27ཉིན་ཨི་ཊ་ལིའི་གྲོང་ཁྱེར་ཇི་སིའི་ད་ལོའི་ལོ་འཁོར་རྒྱལ་སྤྱིའི་གཟེངས་རྟགས་ཊ་ག་ལི་ཡ་ཞེས་པ་དེ་༧གོང་ས་མཆོག་ལ་ཕུལ་ཡོད་པ་དང་། བོད་གཞུང་སྐུ་ཚབ་དོན་གཅོད་ཚེ་བརྟན་བསམ་གྲུབ་ལགས་ཀྱིས་༧གོང་ས་མཆོག་གི་སྐུ་ཚབ་ཞུས་ཏེ་གཟེངས་རྟགས་དེ་བཞེས་གནང་ཡོད་ཅིང་། གཟེངས་རྟགས་ཕུལ་བའི་མཛད་སྒོའི་ཐོག་སྐུ་ཚབ་དོན་གཅོད་ནས་ཨི་ཊ་ལིའི་གྲོང་ཁྱེར་ཊི་ལྟ་བུ་ཞིག་གིས་༧གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་རྗེས་ལ་རྗེས་སུ་ཡི་རངས་དང་རྒྱབ་སྐྱོར་གནང་ཡོད་པ་མ་ཟད། བོད་མི་ཚོའི་དཀའ་ངལ་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གནང་བར་ཧ་ཅང་དགའ་ཚོར་དང་བློ་སྤོབས་སྐྱེ་ཐུབ་བྱུང་ཞེས་གསུངས་འདུག། རུང་རྒྱ་ཨ་གྲགས་ལགས་ཀྱིས་ཕྱི་ལོ་2007ལོར་ཁམས་ལི་ཐང་གི་རྟ་རྒྱུག་དུས་ཆེན་སྐབས་སུ། རྒྱ་མིའི་ཉེན་རྟོག་མི་སྣ་གཙོས་པའི་མི་མང་སྟོང་ཚོ་མང་པོའི་མདུན་གྱི་སྡིངས་ཆའི་སྟེང་ནས། སྤྱི་ནོར་༧གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བོད་མི་ས་ཡ་6གིས་དད་གུས་ཡིད་ཆེས་བློ་རྩེ་གཅིག་ཏུ་ཞུ་བཞིན་པ་དང་། ༸གོང་ས་མཆོག་བོད་ནང་གདན་འདྲེན་ཞུ་དགོས་སྐོར་སོགས་སྐར་མ་འགའ་ཤས་རིང་གཏམ་བཤད་གནང་བའི་བི་ཌིའོ་བརྙན་པར་ཞིག་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱི་ཚེས་1ཉིན་འགྲེམས་སྤེལ་གནང་འདུག། རུང་རྒྱ་ཨ་གྲགས་ལགས་ཀྱིས་མང་ཚོགས་མདུན་གཏམ་བཤད་དེ་དག་གནང་བའི་སྐར་མ་འགའ་ཤས་ཀྱི་རྗེས་སུ། དྲག་ཆས་གོ་མཚོན་ཐོགས་པའི་རྒྱ་མིའི་ཉེན་རྟོག་པ་སྡིངས་ཆའི་སྟེང་དུ་ཕྱིན་ཏེ། ཁོང་འཛིན་བཟུང་བྱས་པ་དང་། དགུང་གྲངས་56ལ་ཕེབས་པ་བུ་ཕྲུག་11གི་ཕ། རུང་རྒྱ་ཨ་གྲགས་ལགས་ཀྱིས་གཏམ་བཤད་དེ་གནང་བར་བརྟེན་ནས། རྒྱ་ནག་གཞུང་གིས་ཁོང་ལ་ལོ་8རིང་བཙོན་འཇུག་ཁྲིམས་ཐག་བཅད་པས། ད་ལྟ་ཁོང་རྒྱ་མིའི་བཙོན་ཁང་ནང་ཡོད་མུས་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས། རུང་རྒྱ་ཨ་གྲགས་ལགས་ནས་གོང་ཞུས་གཏམ་བཤད་དེ་གནང་སྟེ་ལོ་3འཁོར་བའི་དུས་དྲན་དང་བསྟུན་ནས། བི་ཌིའོ་བརྙན་པར་དེ་གོང་ཚེས་ཉིན་འགྲེམས་སྤེལ་གནང་སྐོར་དང་། བརྙན་པར་དེ་བཞིན་ཕྱི་རྒྱལ་བ་ཞིག་གི་སར་ནས་ཐོབ་སྐོར་གསུངས་འདུག། བོད་གཞོན་ནུ་ལྷན་ཚོགས་ནས་ད་ལོའི་སྤྱི་ཟླ་2པའི་ཡས་མས་སུ་ཨ་རིར་བོད་མི་ཁག་ཅིག་ལས་འགུལ་སྤེལ་ཆེད་དུ་གཏོང་རྒྱུའི་གྲ་སྒྲིག་ཆ་ཚང་བྱས་ཟིན་རྗེས། ཚོགས་གཞོན་དོན་གྲུབ་རྡོ་རྗེས་ཐེངས་འདིའི་ལས་འགུལ་བ་དེ་དག་ཨ་རིར་གཏོང་རྒྱུ་དེ་བཞིན་ཚུལ་དང་མཐུན་པ་ཞིག་མ་ཡིན་པའི་སྐོར་གྱི་ཡི་གེ་ཞིག་ཨ་རིའི་གཞུང་ཚབ་ཏུ་བཏང་བར་བརྟེན། གོང་གི་ལས་འགུལ་དེ་སྤེལ་ཐུབ་མེད་པ་དང་། གནས་ཚུལ་དེའི་ཐོག་བོད་ཀྱི་དབུས་གཞོན་ནུའི་ཚོགས་ཆེན་ཐེངས་14པའི་ཁྲོད། གཞོན་ནུའི་ཚོགས་གཞོན་དོན་གྲུབ་རྡོ་རྗེས་ནོར་འཁྲུལ་ཤོར་ཡོད་པ་མང་མོས་ཐག་གཅོད་བྱས་ཏེ། དོན་གྲུབ་རྡོ་རྗེ་ཚོགས་གཞོན་གྱི་ལས་དུས་རྫོགས་པར་ཉིན་7ལས་ལྷག་མེད་ནའང་། ཚོགས་གཞོན་ནས་དགོངས་ཤོག་ཕུལ་ཏེ་རྩ་དགོངས་ཞུ་དགོས་བྱུང་ཡོད་པ་རེད་འདུག། ར་ཧུལ་བོད་ཀྱི་ཐེབས་རྩས་ཕྱི་ལོ་2010ལོའི་ཕྱི་ཟླ་9པའི་ཚེས་1ནས་30བར་སྐབས་བརྒྱད་པའི་མ་དངུལ་སྙན་ཞུ་ངོས་ལེན་གནང་རྒྱུ་དང་། སྙན་ཞུའི་འགེངས་ཤོག་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དྲ་རྒྱའི་ཐོག་བཀོད་ཡོད་པས། དེར་གཟིགས་ཞིབ་གནང་དགོས་སྐོར་ཁ་སང་གསལ་བསྒྲགས་གནང་འདུག། གསལ་བསྒྲགས་དེའི་ནང་ར་ཧུལ་བོད་ཀྱི་ཐེབས་རྩའི་དམིགས་ཡུལ་གཙོ་བོ་ནི། བོད་པའི་སྤྱི་ཚོགས་ནང་དང་ཡང་ན་རྒྱལ་སྤྱིའི་སྟེང་ལ་བོད་ཀྱི་སྒྱུ་རྩལ་དང་བོད་དོན་དྲིལ་བསྒྲགས། ཁོར་ཡུག་སྲུང་སྐྱོབ། བུད་མེད་ཀྱི་ཐོབ་ཐང་སོགས་ཀྱི་སྐོར་ལ་བྱས་རྗེས་འབུར་དུ་ཐོན་པ་བསྐྲུན་པའི་བོད་མི་སྒེར་པ་དང་ཡང་ན་ཚོགས་པ། མ་དངུལ་ཐོག་ནས་རོགས་སྐྱོར་བྱ་རྒྱུ་དེ་ཡིན་ཞེས་དང་། བརྙན་པར་དང་སྐྱིད་སྡུག་རོགས་སྐྱོར་ལས་གཞི། གསར་འགྱུར་ལས་གཞི། རྩོམ་སྒྲིག་སྒྱུ་རྩལ། བུད་མེད་ཀྱི་གནད་དོན། ཁོར་ཡུག་སྲུང་སྐྱོབ་ཤེས་རྟོགས་ལས་གཞི་སོགས་ལེགས་སྤེལ་ཐད་ཀྱི་འཆར་གཞི་ཡོད་ན་སྙན་ཞུ་ཕུལ་ཆོག་ཅེས་འཁོད་འདུག། སྤྱི་ལོ་2010ལོའི་ཟླ་བ་7པའི་ཚེས་29ཉིན་བོད་མི་མང་སྤྱི་འཐུས་ལྷན་ཁང་གི་དྲུང་ཡིག་ཆེན་མོ་ཕུར་བུ་ཚེ་རིང་ལགས་སྙུང་གཞིའི་རྐྱེན་པས་བོད་གཞུང་བདེ་ལེགས་སྨན་ཁང་དུ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཞིག་ཐོན་ཡོད་པ་དང་། དེར་བརྟེན་སྤྱི་ཚེས་30ཉིན་རྒྱབ་ཆུ་ཚོད་2པའི་ཐོག་རྡ་སའི་ལས་བྱེད་གསོལ་ཐབ་ཡང་སྟེང་གི་ཚོགས་ཁང་དུ་བཀའ་བློན་རྣམ་པ་དང་སྤྱི་འཐུས་རྣམ་པ། དེ་བཞིན་དབུས་ལས་བྱེད་པ་རྣམས་ཚང་འཛོམས་ཀྱིས། དང་ཐོག་ཆོས་རིག་བཀའ་བློན་ཚེ་རིང་ཕུན་ཚོགས་མཆོག་གིས། དམ་པ་དེའི་ལོ་རྒྱུས་སྙིང་བསྡུས་ཤིག་སྒྲོག་སྦྱང་གནང་བ་དང་། དེ་རྗེས་སྲི་ཞུ་བ་རྣམས་ཀྱིས་དམ་པ་ཁོང་ལ་མྱ་ངན་གུས་འདུད་མཚོན་ཆེད། ཆུ་ཚོད་1རིང་སྨོན་ལམ་གསུང་འདོན་གནང་ཞིང་ཆབས་ཅིག་དབུས་ལས་ཁུངས་ཁག་སྒོ་བརྒྱབ་གནང་ཡོད་པ་རེད་འདུག། དམ་པ་ཁོང་ནི་བོད་གཙང་སྟོད་སྤྱི་ལུང་དུ། ཕ་ཨུ་རྒྱན་རང་གྲོལ་དང་མ་འཛོམས་པ་གཉིས་ཀྱི་ཕྲུ་གུར། སྤྱི་ལོ་1952ལོར་འཁྲུངས་པ་དང་། དེ་ནས་སྤྱི་ལོ་1959ལོར་བོད་རྒྱ་གཞུང་གིས་བཙན་བཟུང་བྱས་རྗེས། རིང་མིན་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཤིང་། བཙན་བྱོལ་ནང་ཤེས་རིག་སློབ་སྦྱོང་དང་། རྗེས་སུ་བཙན་བྱོལ་བོད་གཞུང་གི་གཞུང་ཞབས་ནང་འཛུལ་ཞུགས་གནང་སྟེ། ལོ་ངོ་37རིང་ལྷག་བསམ་རྣམ་དག་གིས་སྲི་ཞུའི་ཞབས་འདེགས་བསྒྲུབས་གནང་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་དཔེ་མཛོད་ཁང་ནང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་བོད་མིའི་མང་གཙོའི་འཕེལ་རིམ་དང་བཀའ་སྤྱིའི་འོས་བསྡུའི་གལ་གནད་སྐོར་བགྲོ་གླེང་ཞིག་ཕྱི་ཟླ་7པའི་ཚེས་28ཉིན་གོ་སྒྲིག་ཞུས་འདུག་བགྲོ་གླེང་འདིའི་ཐོག་བོད་གཞུང་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གཞུང་ཞབས་འདེམས་བསྐོ་ལྷན་ཁང་དང་དབུས་འོས་བསྡུ་ལས་ཁང་གི་འགན་འཛིན་གཅིག་ལྕོགས་ཡིན་པ་འཇམ་དཔལ་ཆོས་བཟང་མཆོག་གིས་དབུས་པའི་སྤྱི་འཐུས་རྣམས་དང་གཞོན་ནུ་བུད་མེད། སློབ་ཕྲུག་དེ་བཞིན་ཉེ་འཁོར་གྱི་དོ་སྣང་ཅན་གྱི་གཞོན་སྐྱེས་འགའ་ཤས་བཅས་མི་གྲངས་70བརྒལ་བ་ལྷན་འཛོམས་གནང་འདུག་སྐབས་དེར་བཀའ་ཁྲི་ཟམ་གདོང་རིན་པོ་ཆེ་མཆོག་གིས་འོས་བསྡུའི་ལས་རིམ་དེ་མི་གཞན་གྱི་གནོན་ཤུགས་དང་བརྒྱུད་སྐུལ་མ་ཡིན་པར་སོ་སོས་བསམ་བློ་བཏང་ནས་ཐག་གཅོད་གནང་ཐུབ་པའི་རེ་སྐུལ་ཞུ་གི་ཡོད་ཅེས་བཀའ་གནང་འདུག་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་སྤྱི་ཚོགས་ནང་འོས་བསྡུའི་ཐད་བགྲོ་གླེང་མང་པོ་ཡོང་གི་ཡོད་པ་དང་། རང་གི་འོས་བླུག་སའི་མི་དེའི་ལོ་རྒྱུས་གསལ་པོ་ཤེས་དགོས་པ་གལ་ཆེ་ཡིན་སྐོར་སོགས་བཀའ་གནང་འདུག་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་གཟིགས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་བར་བོད་རྒྱལ་ཁབ་ཆེན་པོའི་བདག་དབང་བོད་རང་བཙན་སླར་གསོའི་ཆེད། རྩ་ཆེའི་སྐུ་སྲོག་ཤོར་བའི་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ལ་གདུང་ཤུགས་དྲག་པོས་རྗེས་དྲན་གྱི་མྱ་ངན་གུས་འདུད་དང་། ཁོང་རྣམ་པའི་གཉེན་ཉེ་བུ་ཕྲུག་བཅས་པར་སེམས་ཚོར་ཆེན་པོས་ཐུགས་གསོ་དང་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན། ང་ཚོའི་རྒྱལ་ཁབ་དགྲ་ལག་ཏུ་ཤོར་རྗེས། བོད་རང་བཙན་སླར་གསོའི་དོན་ཆེན་སླད། སྐྱབས་བཅོལ་དུ་འབྱོར་བའི་བཙན་བྱོལ་བོད་མིའི་ལོ་ངོ་50བྱུང་རབས་ཁྲོད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ལོ་ངོ་40དུས་ཡུན་རིང་། བོད་གཞིས་བྱེས་རྒྱ་ཆེ་མང་ཚོགས་ཀྱི་རྒྱབ་སྐྱོར་དང་། གཞོན་ལྷན་གྱི་ཚོགས་མི་དང་དབུ་ཁྲིད་རྒན་པ་ཚོས། སྙིང་སྟོབས་དང་ལྷག་བསམ་རྣམ་དག་གིས།